ཚོགས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། སོ་ད་ད་རིང་ང་ཚོ་ག་ཡ་ལ་ཕར་ཐོན་ཡོད། ཞོགས་ཀ་སྔ་པོ་ཆུ་ཚོད་5་པ་ཟིན་འགྲོ་འདུག་ཡ། སྟོན་གོ། बंद कर लीजिए गुरुजी, नहीं मच्छर घुसेगा। हाँ। बहुत मच्छर होता है। मच्छर बहुत है ना। हाँ। ད་ང་ཚོ་मच्छर, डस्ट। ག་ཡ་ལ་ཐོན་བསྡད་ཡོད། ཆུ་ཚོད་5་པ་ཟིན་འགྲོ་འདུག་ཞོགས་པ། मच्छर तो है, मच्छर སྔ་པོ་ཐོན་ན་སྔ་པོ་འབྱོར་གྱི་ར། हाँ, अभी मच्छर का सीजन है ना। ད་འབྱོར་སོང་ང་ཚོ་རུམ། ཕའི་ནལ་ལི་ཆུ་ཚོད་ག་ཚོད་རེད། 10་པ་ཏག་ཏག་རེད། ད་ང་ཚོ་རུམ་ཡག་པོ་འདུག་དེ་པ་རུ་དེ་ཨེགས་ཊྲ་བེཌ་ཅིག་ལོས། ང་དེ་པ་རུ་ཉལ་བ། འདི་ཁོས་མར་བཏོན་ཤག་རུམ་ད་འགྲིག་ཤག་ཡག་པོ་འདུག་ཨེ་སི་ནི་འདུག་རླུང་འཁོར་ནི་འདུག་ད་འདི་ལ་ག་རེ་དགོས། གསང་སྤྱོད་ཁྲུས་ཁང་ཞིག་དང་། འགྲིག་ཤག་པས། ཝ་ར་ཎ་སི་ལས་ད་ཡག་འདུག་ཨ། ཚིག་པ་སྦྱར། ཚིག་པ་སྦྱར་གྱིར། ཞོགས་པ་ནས་རུམ་ལ་བསྡད། ངལ་གསོ་རྒྱག་བསྡད་ཡིན་པ་དེ་སང་ཉིན་ཉལ་ཕྱིན་ཡོད། ད་རེ་ཌི་ཤི། ད་དེ་གཡས་གཡོན་འགྲམ་དེ་ལ་དགོན་པ་མཇལ། སྐོར་ར་ར་ཞིག་རྒྱག་རུ་ཕྱིན་བསྡད་ཡིན་པ། ཨ་ནི་རྣམ་པ་ཚོར་སྟོན་གོ་ར། ཨ་ནི་སང་ཉིན་དེ་ནས་ཕར་ཨ་ནི་གནས་མཇལ་ཞིག་ཕར་འགྲོ་ཡིན་པ། ཏུ་གུ་བྱ་རྒོད་ཕུང་པོ་རི་ལ་ག་རེ། ཨ་མ་ཁོང་ཚོ་མ་འགྲོ་གོ་ལ་ས། ཨ་ནི་ཁོང་ཚོ་ངོ་ཤེས་པ་དེ་ཚོ་གི་ལ་ས། ང་ཚོ་མི་གསུམ་བཅས་སྐོར་ར་ཨ་ནི་ཉེན་ཁ་ཇོ་རེད་ལ་ས་ཡ། འདྲ་མི་འདྲ་འཐེན་དང་དེ་འདྲ་ཡ། ཨ་ནི་དེ་ང་ཚོ་ཕར་ལ་འགྲོ་ཡ་མེད། དེ་གཡས་གཡོན་འགྲམ་དེ་མར་ལ་སྐོར་ར་རུ་རྒྱག་ཡ་ཡིན་པ། རྣམ་པ་ཚོར་སྟོན་གོ་ར། ད་ལྟ་དེ་ང་ཚོ་ཉིན་གུང་ཁ་ལག་ཟ་རྒྱུ་ཡིན། ཞོགས་པ་ཉལ་བསྡད་ཡིན་པ། ད་ལྟ་འདི་ཅིན་ཅི་དེ་སེམས་ཤུགས་ཆག་ཆེ། པ་ལ་ཡི་མ་ཡི་པི་ཤ་ཏེ་སི་ད་ར་ཡ། མི་ངན་མང་པོ་ཞིག་ལ་འདུག་ད་ར། ཧབ་ཏོ་ཧོ་ར་ཞི་ན་ཚང་མ་ལ་ར་ཡོད་མ་ར། ཁོ་རང་ཚོ་ལྷོད་ལྷོད་བྱས་ན་འགྲིག་གོ་ར། ཚང་མ་ལ་ར་ཡི་ར་ཡ། རྐང་ཁ་ཤས་ཤིག་དོན་དག་ལ་ཡ། ཆ་ག་ར་ཡོད་མ་ར། འདི་ད་ད། པ་ལ་ཡི་སྒོར་མོ་50་50་བཏོན་ར། ད་འདི་སྒོར་མོ་10་བཏོན་ར་བས་10་ལེན་གྱི་མི་འདུག་ད་50་དགོས་ཡོད་ལ་བར། ད་སྤྲད་འོར་མ་རེད། ད་འདུག་སྤྲད་ར་ད། ད་མ་སྤྲད་པ་ལ་སྤྲད་མ་རེད། སྤྲད་ན་མོ་སི་ཀན་ནི་ལིབ་ལོ། ད་ད་ད་ད། འགྲོ། 50་རག་ད་ལོག་འགྲོ་སེ་ད་ད། Oh my god. པ་ལ་ཡ་ལྷོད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 ་བྱེད་དུས་འདུག་མོ་ཧམ་མད་རེས་ཊོ་རན་ལབ་ཅིག་འདུག་དེ་སླེབས་དུས། ག་ཡ་ག་ཅི་མིལ་དང་པོ་ང་ཚོ་ཨན་ཌ་ཀ་རི་ང་ཡིན་པ་མ་ཡིན་ནན་དང་ཨན་ཌ་ཀ་རི། ད་ད་ཨིན་ཌི་ཡན་ས་ལད་ལབ་ཡ། འདྲ་མི་འདྲ་འདུག་ས་ལད་མིང་། མོག་མོག་ཁ་ལག་ཟ་ཟ་རེད་ལ། ད་ཨ་མའི་དྲིར་ད། ཨ་མ་དེ་ལེན་རྒྱུ་ཡོད་ར། ཨ་མ་ཀུ་ཀུ་འདྲ་ཅིག་དེ་དེ་བུ་མཆོད་རྟེན་མཇལ་འགྲོ་ཡི། ད་ཕོན་ཁྱེར་ཆོག་མིན་ད་ད་དེ་ཆེ་འོ་ར། ཨོ་ལ་མ་ཟེར། མི་མང་ལ་ད་ད། ད་ག་ར་ཆིམ་ཆིམ་སྐོར་ཞིག་རེད། ད་ང་ཚོ་དེ་ཀུར་ཏ་ཉོ་བ་ལེན་ཡིན། ཀུར་ཏ་དེ་ཡག་པོ་དཔེ་འདུག་ཧོ་ཡ། ཨོབ་ཤན་མང་པོ་དཔེ་འདུག་ཀ་ལར་དཔེ་ཤ་ཚ་བོ་ཚ་བོ་ནི་འདུག་ཆེ། དེ་ཚང་མ་རེད་ཤག་ཀུར་ཏ། དེ་ཚང་མ་སེཊ་འདྲ་བོ་རེད་ད། དཀར་པོ་ཁོ་ར་ད་ད་རྒྱག་ཚུལ། ང་ཚོ་གདམ་རྒྱུ་ག་འདི་རེད། འདི་ཚང་མ་ར། བཞི་བྱས། ལྔ་དྲུག་བདམས་ཤག་ང་ཚོ། འདི་རེད་ཚོང་ཁང་འདི། ཚོང་ཁང་ཕྱི་ལོགས་ར་ད་ད། ཝའོ་ཝའོ་རེད། ང་གོས་ཐུང་འདི་སྙིང་རྗེ་མོ་མཐོང་ཟེར་ཡ། ཕི་རི་སའི་ཛི་རེད། ང་ལ་ནི་བེད་ཆེ་དྲགས་རེད། ད་ད་ཧན་སྙིང་རྗེ་མོ་ཞིག་ད། དེ་ནས་མཆོད་རྟེན་འགྲོ་ས་ཅིག་ཡ། འོ་ད་ག་རང་ལ་རེད། ང་ཚོ་རུམ་ད་ག་རང་བ་ལ་ཡོད་ཧ་ཡ། འགྲམ་འགྲམ་རེད། ད་ང་ཚོ་སྨྱོས་ནས་ག་རེ་ཉིན་གུང་མཆོད་རྟེན་སྐོར་ར་རྒྱག་ཕོན་དེ་གུ་གུ་ལ་ཁྱེར་ཆོག་མིན་ད། ཨ་འདི་ནས་ཕྱི་ལོགས་ཐོན་ཏེ་གཡས་གཡོན་དེ་མ་སྐོར་ར་རྒྱག་བསྡད་ཡིན་པ། ཧོ་དེ། ཨ་ནི་ནེག་སི་ཡོད་ར་དེ་ཕྱིན་པ་ང་ཚོ་རུམ་ལ་ཕར་ལོངས་སྤྱོད་འགྲོ། ཡང་དེ་སྟེ། ད་མཆོད་རྟེན་རང་ཅག་འགྲོ་ཡི། ཧ་ལ་ན་སྨྱོན་ནས་འགྲོ་དུས་ཡོད་ཉི་མ་ཡོད་ཚ་བོ། ཨ་ནི་ཨི་ཝི་ནིང་ལ་ཡ་ཏག་ཏག་རེད། ལྷོད་ལྷོད་བྱས་ནས་སྐོར་ར་རྒྱག་དེ་ཨ་ནི་མཆོད་མེ་ཕུལ་ཚང་མ་བྱས་ར་སི་ར། དེ་གོ་དེ་ཕོན་ཁྱེར་མི་འདུག་བི་ཌིའོ་རྒྱག་རུ་ཅེས་བྱུང་། ཧའི་ཚང་མ་ལོ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཆུ་ཚོད་7་དང་ཕྱེད་ཀ་ཙམ་རེད་ཤག་ར། ང་ཚོ་ཞོགས་ཇ་ཟ་ག་འགྲོ་འདོད་ཡོད། ཨ་ནི་ཆུ་ཚོད་8་དང་ཕྱེད་ཀ་ལ་ང་ཚོ་ཁ་སང་ཝ་ར་ཎ་སི་ནས་ང་ཚོ་ཊེག་སི་ཅིག་སླེབས་ས། ཨ་ནི་འོ་དེ་རྒྱ་གར་དེ་རག་ཆ་ཁྱེད་བཏང་ཡིན་པ། ཆུ་ཚོད་8་དང་ཕྱེད་ཀ་ལ་ལྡི་ལི་རེད། ད་ལྟ་7་དང་ཕྱེད་ཀ་ཆུ་ཚོད་1་ཟ། ཞོགས་ཇ་ཟ་ལྷོད་ལྷོད་བྱས་མི་གཏོང་གོ་ཞོགས་ཇ་ག་རེ་འདུག་ཞོགས་ཇ་ཟ་ས་འདི་རེད་ཤག་འགྲོ། དེ་ད་ཞོགས་ཇ། ང་ནི་འདི་ཀོན་ཕླེག་སི་ཟ་ཤོག་ཟེར་ཞིམ་པོ་ཟ་ཐུབ་མ་སོང་། པུ་རི་གང་ཞིག་ལ། འབྲས་ཐུག་རེད། ཨ་མ་ས་ཆ་གཙང་མ་རེད། དེ་པུ་རི་ཆུ་སྐམ་རེད། ད་ང་ཚོ་དགོན་པ་མཇལ་ག་འགྲོ་འདོད་ཡོད་ད་ལྟ་ཡ། དེ་མ་པུ་རི་ཆུ་སྐམ་རེད། ཨ་མ་ཆེ་ལ་ཡིན་ནས། སྦག་སྦག་འགྲོ་གི་ལི་ད་ཨ་མ་ལ། ཨ་ཡ་ད་ང་ཚོ་ཛ་རེད། དེ་ང་ཚོ་གསུམ་གྱི་ཅ་པལ་གྱོན་སླེབས་རེད་ཤི། འདི་འདྲ་འགྲོ་དང་སྙིང་རྗེ་རེད་ཤི། ཁ་ཆུར་དང་སྙིང་རྗེ་ཁ་ཤས་ཁ་ནི་ཡོད་མ་ར། ཁོ་ཚོ་ཡོད་པེ་ཤ་གོ་ར། གཞན་པ་དེ་འདྲ་འགྲོ་འགྲོ་དང་སྙིང་རྗེ་ཤི་ག་ཚོད་དཀའ་ལས་ཡོད་ར། ཇི་གོ་དེ་འདྲ་ཇིའོ། ད་སྤུ་གུ་དེ་འདྲ་ལས་ཤི་གོམ་པ་མ་རྒྱབ་ཆེ་དེ་ཚོ། ད་མི་རྒན་པ་ཅིག་ཡིན་ནའི་རེད་འདྲ། ལེབ་རེད་ཏན་པ་ན་འགྲིག་ད་ད་མ་ཇི་ཇི་བི་གེ་གི་འདྲེར་ད། འདྲེ་ད་མི་དེ་འདྲ་འཇག་དུས་ཤི་འདུག་ང་ཚོ་སི་ཊར་ཊི་བྱེད་ཤི་ད། ལ་ཏིས་ཐོ་འདུག་ད། ཨ་མ་ཡི་དེ། དེ་ར་བ་དེ་སྒང་ལ་འདུག་ཡ། དེ་ཁོང་ཚོས་བདེ་ཡིག་ཅང་ལེན་འདྲ་ཟེར་ཏེ། ཨ་མ། ཨ་མ། ལས་ཀ་བྱེད་མཁན་ཚོས་པབ་བྱས་དོ་ཡ་པེ་ཤ་སྤྲད་མཁན་ཚོ། ཨ་མ་འགྲོ་སྟངས་མཐོང་ར་སྦག་སྦག་ས་འདི་ག་སོ་འདི་ལས། ཨ་མ་ཞེད་འདུག་ཨ་སློང་མཁན་དེ་ཚོ་ཡོད་ཞུ་ན་ར་པེ་ཤ་སྤྲད་ན་ད་ཡ། ཚང་ལ་འོར་རྒྱ་ར། ཁོ་ཚོ་ཁར་ཏུ་དེ་ན་འགྲིག་གོ་ར་ཡ། སོ་སོ་བསྡད་ས་ལ་ཡ། ཨ་ནི་པེ་ཤ་ཏག་ཏག་ཚང་མ་ལ་ར་ཡི་ར། མི་ཡ། ཁ་ཤས་ཤིག་ལ་པེ་ཤ་ར་ཡི་ར་ཁ་ཤས་ཤིག་ལ་ར་ཡི་མ་ར། ཁྱེད་ཚོ་झूठ बोलता है। ཨ་མ་འདི་མགྱོགས་པ་བྱེད་ར་ར་ད། བིས་ཀིཊ་ཉོས་ལ་ཟ་ཡ། ཨུ་ཚུགས་ཡོད་ཀྱི། བིས་ཀིཊ་ཆག་པ་ཅིག་ལ་སྒོར་མོ་100་ཡིན་ལ་མགྱོགས་པ་ཡ་ཡོད་དོ་ནས། གང་པ་མང་པོ་ཡོད་ལ་ཟ་པ་ལ་འདྲེ་ར་ད། འདི། འདི་འདྲ་འདྲ། སྙིང་རྗེ་མ་དེ་འདྲ་བྱེད་ལ་ས་གི་འགྲོ་ཡ་ཡ་ནི་མ་མི་ཁྲིད་འུ་ར། སྙིང་རྗེ་པེ་ཤ་དོན་དག་ལ་དཀའ་ལས་འདི་གི། ར། ད་ག་ལ་དེ་འདྲ་ཟ་འདུག་ཡ། ད་འགྲམ་རེད། Thank you. ले ले कैश बॉक्स में। इतना तकलीफ कर रहा है। मगे। ལ་མ་ཕ་སི་ན་ང་འོང་ན། ད་ལ་མ་ཚུ་ཤ་ཚུགས་པོ། चलना है, चल। Thank you दीदी। नहीं। ऐसा नहीं, हम लोग भी तो काम करा दीदी। ऐसा नहीं, ऐसा नहीं। बड़ा सा बंदर, बड़ा बड़ा बंदर। आ गया। मंदिर आ गया। ད་ཁྱོད་ལེན་པ་ཡག་པོ་བྱུང་སོང་། ང་ཚོའི་སླེབས་ས་ས་མ་ནི་སླེབས་ད། དེ་ནས། གི་ལིང་ཟེར་ད། གི་ལིང་ཟེར་ན་ཡང་གཞན་པ་འདི་ཚོ་ལ་འདི་ཡོད་མ་རེད་ད། ལས་ཀ་སྙིང་རྗེ་རྒྱ་གར་ཚོ། དེ་ཆིག་དང་མི་ཁྱི་དང་། མི་འདི་འདྲ་མང་པོ། གཏོང་ང་ནི་མེད། མི་མང་པོ་ཚོ། There is a saying, I think it's Nichiren, maybe you know. ཁྱི་ལས་འདུག་ཁྱི་ལས་ཅེས་ད། ད་པ་ནི་མཐོང་བ་མི་འདུག་ད་ཅི་ང་ཚོ་ཊེག་སི་ཌ་རའི་ཝར་གྱི་པ་ཡོད་ལ་ས། པ་ནི་མཐོང་བ་མི་འདུག་ཨ་མ། བིས་ཀིཊ་གཉིས་དེ་ཅེས་ད། པ་ལ་ཡི་ཞི་ཅལ་འགྲོ་གས་ལ་བར་ད། དེ་ཤི་དེ་ཤི། ཡོ་ཨེ་ཤི་ནོ། གང་ནས་སྤྲད་ཡིན་པ་ནི་ལས་ཀ་བྱེད་མཁན་དེ་ཚོ་ལ་ང་ཚོ་ཡོ་50་50་སྤྲད་རེད་ཡ། ཞེད་སྣང་ཁ་བྲལ། སྤུ་གུ་ཡོད་མཁན་ལ་གཉིས་སྤྲད་ར་གཞན་པ་ཚང་མ་གཅིག་གཅིག་སྤྲད། ཨེ་འདྲ་རྒྱུག་ནི། ཟ་ཟ། གསུམ་ཡོད་ར་ཡ་ག་རེ་རྐང་ཁ་ཤས་ཤིག་དོན་དག་ལ་ཡ། གཞན་པ་ཚང་མ་ལ་རག་ས་མ་རེད། ཧབ་ཏོ་བར་གྱི་འདུག་ཨེ་འདྲ་ཞིག་སྲིན་མོ་དང་ས་མ་རེད། སྲིན་མོ་དང་མ་རེད་དང་ཚོ་ཁྱི་ལ་འོ། ཇེ་རུ་ཆུང་ཡིན་ཚོ་ཅེ། ཡང་འོ་འདི། ཨ་ཡ། སྙིང་རྗེ་ཁ་ཤས་ད་ཡ། ཨེ་འདྲ་འགྲོ་འདུག་ར། འདི་ཚོ་ལ་50་50་བྱས་གཞན་པ་ཚང་མ་10། ཨོ་དེ་ལ་འདུག་ཨ། པ་ཚང་མ་དེ་འདུག་ཧོ་ཡ། ང་ཚོ་པ་ཡ་ཡ་སྒང་ལ་ཡོད་རེད་བསམ་ས་བིས་ཀིཊ་ལ་སོ་ཡ། ཀུ་ཤི་ཤི་འཛུལ་ཏེ་སོང་། ཨ། ཏེ་སེ་ཏེ་སེ། ང་ཚོ་དེ་ཅིག་སྐོར་ར་ཞིག་རྒྱག་ར་ཨ་ནི། ནེག་སི་དགོན་པ་གཞན་པ་ལ་འགྲོ་ཡ་རེད་ར། ཨ་ནི་ག་རེ། ང་ཚོ་ད་རིང་འདི་ཉི་མ་ལ་སི་རེད། སང་ཉིན་ང་ཚོ་ཕ་ག་ཡ་ཊུ་ནིའུ་ལྡི་ལི་དག་ཡོད་ཕ་ལའིཊ་བྱས་ར། ཨ་ནི་ལྡི་ལི་ལ་ཉི་མ་གཅིག་བསྡད། ནེག་སི་ང་ཚོ་ས་གཞན་པ་གཅིག་ལ་འགྲོ་ཡ་ཡོད། ཨོ་དེ་འདྲ་རེད། फिरौन का तो जिसका सिलेट खराब है, सिलेट ले लेगा। खाली पैसा लेता हूँ, काम कुछ करता नहीं। ང་ཚོ་འགྲོ་ས་ར་ཁོ་པེ་ཤ་དེ་ས། དེ་ལས་མ་དེ། སྐྱབས་སུ་མཆི། ཁུ་སིམ་འདྲ་བོ་རེད་ཤག་དེ་ལ། དེ་ཡ་ད་ལྟ་ཐོག་ས་གསུམ་འཛེགས་པ་རེད་ལ། དུ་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 དུ། རྒྱུ་དང་། ད་དུང་ཡར་ཅིག་འཛེགས་མི་འདུག་པ་ལ། ད་དུང་ཡར་ཅིག་ལ། སྔོ་རི་རི་མཐོང་གི་འདུག་གས་ང་ད། ཨ་རླུང་གི་ཡོད་ལ། པར་རྒྱག་འདུག་པ་ལ། ཤོག་སྐོར་ར་གསུམ་རྒྱག་ ཐང་ཐིང་རེད་ཤག་ནང་ལོགས་ལ། ད་ཡ་ཐོག་ལ་སླེབས་པ། དེ་འདྲ་ཡ་གཅིག་འགྲོ་ཡ་ཟེར། ད་ང་ཚོ་ཉིན་གུང་ལན་ཆི་ཟ་བ་སླེབས་ཡོད། སུ་ཇ་ཏ་ནས། ཨ་མ་ས་ལ། མ་ཊན་རོ་གན་ཇོཤ་དང་པ་ལག་པ་ནིར། ཤི་ར་སང་ཉི་ད་ཁྲིན་ད་ཨ་མ་ཡི་བ་ཊར་ནན། དེ་ད་ཅོག་པ་ཚ་ནས་ཞིམ་པོ་རེད་ད། ཉམ་པ་ཉམ་པ། སྟོན་པའི་བར་ཆད་ལ་སྐྱབས་སུ་མཆི། མི་མང་པོ་དཔེ་འདུག་ད། ཞོགས་པ་ང་ཚོ་དགོན་པ་ཁག་ཚང་མ་ལ་འདི་ཕྱིན་པ་ག་རེ་མཇལ་ཁ་འགྲོ་ཡིན་པ་ཡ། ཨ་ནི་ཁ་ཤས་ད་བི་ཌིའོ་ཡག་པོ་རྒྱག་ཅེས་རག་མ་སོང་། ཉི་མ་ཚ་བོ་དཔེ་འདུག་ར། ནི་ཕོན་ཚ་བོ་ཆགས་ནས་ང་བི་ཌིའོ་རྒྱག་དགོས་ར་འདི་བྱུང་མ་སོང་ཡ། ཨ་ནི་ཨི་ཝི་ནིང་སི་ལ་ཨ་ནི་ཚུགས་པ་ལ་ང་ཚོ་དེ་སླེབས་པ་ད་ལྟ་སྟོན་པའི་སྐུ་མཇལ་ག་ཡ། ཁ་ལ་ན་རུམ་འགྲམ་ལ་རེད་ད། འདི་དེ་སླེབས་དེ་ཡོད། གཞན་པ་ཉིན་གུང་ད་ཨ་མ་ཨ་རོགས་དེ་མི་འདུག་ཚེ་པ་ཚ་བོ་རེད་ད། ང་ཚོ་དེ་ནས་སྐོར་ར་གསུམ་ཅིག་རྒྱག་देखो, 100% आपको बात बोलूँ आपको। ཡ་ཚང་མ་ལོ་ནི་ད་རིང་བརྙན་ཐུང་དེ་ཙམ་ཡིན། ཚང་མ་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།